ཟངས་དཀར་དཀར་ཆུ་ཕོ་བྲང་ནས་བོད་ཀྱི་རླུང་འཕྲིན་གྱི་རྣམ་པ་ལྷན་རྒྱས་ལ་བསྐྱར་དུ་འཚམས་འདྲི་ཞུ་གི་ཡོད། དེ་རིང་ཕྱི་ལོ་2025ཟླ་བ་7པའི་ཚེས་པ་25འི་ཞོགས་ཀས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཟངས་དཀར་དགོན་པ་ཚོགས་པ་རེད། ནང་པ་ཚོགས་པ་རེད། ད་ག་ནང་བཞིན་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་ཐུན་མོང་ཐོག་ནས་གསོལ་བ་ཕུར་ཚུགས་སུ་བཏབ་པ་ནང་བཞིན། དེ་རིང་ཟངས་དཀར་མི་མང་གཙོ་བོར་བྱས་པའི་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་མང་རྣམ་པ་ཚོ་ལ་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་སྩལ་གནང་མཛད་སོང་། ཨེ་ནི་ད་སྐབས་སུ་བབ་པ་ད་དེ་རིང་ད་ལམ་གཙོ་གསུམ་གྱི་ད་བཤད་ལུང་སོགས་རེད་པས། འོ་དེ་འདྲ་ཅིག་སྟོན་རོགས་བྱེད་ཟེར་ནས་རེ་འདུན་བྱུང་བ་རེད། དེ་དང་ཕྱོགས་མཚུངས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཆོས་འབྲེལ་འདིའི་ཐོག་ལ་ཡང་བཀའ་སློབ་གནད་འགག་ཅན་མང་པོ་ཞེ་པོ་ཞིག་གསུངས་པའི་ནང་ལོགས་ནས་གལ་གཅིག་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་རྣམ་པ་ཚོ་ཆ་བཞག་པར་བྱས་ན་ཆོས་དད་ཆེན་པོ་ཞེ་དྲག་རེད། མ་ཟད་ད་དུང་དེ་ལས་ལྷག་ཏུ་ཅིག་ཨ་ནི་མི་མང་རྣམས་ཚོས་ཆོས་ལ་ཡང་ཅིག་ཤེས་ནས་དད་པ་ཐོབ་པ་ཅིག་དེ་འདྲ་བྱེད་དགོས་ཡ་གི་བཀའ་སློབ་གལ་ཆེན་པོ་ཞིག་ཕེབས་གནང་སོང་། དེ་རེད་དེ། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་སྙིང་རྗེ། གཅིག་གི་མི་མང་དེ་ཚོ་ཚང་མ་ལོ་ཆོས་དད་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ང་ཚོས་དད་པ་བྱེད་སའི་ཆོས་དེ་ག་འདྲ་ཅིག་ཡིན་པ་དེ་ཏོག་ཙམ་དོ་སྣང་བྱས། སློབ་སྦྱོང་བྱས་བྱས། ཕ་གི་མདུན་དེ་སྟོན་པའི་སྐུ་བསམ་གྱིས་མི་ཁྱབ་པ་ཞིག་ཡི་གེ་སྔས་མ་བཞེངས་བྱས་འདུག་སེ་ཡོད་རེད། འོ་ད་སྟོན་པ་བཀའ་དྲིན་ཅན་འདི་གིས་ང་ཚོ་ལ་ཡང་བསླབ་བྱ་ག་འདྲ་སེ་བསྐྱོན་ཡོད་རེད། འདི་ཡིས་འདི་ཕ་གི་ཤེས་པ་བྱས་ནས་ཨེ་ནི་སེམས་ལ་དཔེ་དངོས་གནས་དྲང་གནས་ཀྱི་ཆོས་བྱེད་ཡག་དེ་དཔེ་སྙིང་སྟོབས་སྐྱེ་ཡག་དང་སྤོབས་པ་སླེབས་ཡག་བྱས་ནས་ཕན་ཐོགས་ཞེ་པོ་ཞིག་འདུག་ག་ར་ལ་བཞག་བཞག་ནས། ཨེ་ནི་ཕ་ཡུལ་ས་ཐག་རིང་པོ་ནས་ཡོང་བ་རེད། མི་དེ་ཆུང་ཆུང་སྒང་ནས་དཔེ་ཆ་བསླབས། དེ་ནས་རིམ་པས་ཀྱིས་དུས་རབས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ཀྱི་དཔེ་ཞག་རྩིབ་ཏུ་མཐོང་བྱས། ཨོ་དེ་ཨེ་ནི་ཞིག་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཞིག་འདུག་བྱས་བྱས་ཕན་ཐོགས་ཞེ་པོ་ཅིག་བྱུང་། བྱས་ཙང་ང་རང་ཚོའི་ཆོས་གྲོགས་ཚོ་ཆ་བཞག་ནས་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་གི་འདི་བྱུང་ན་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་མི་ཚེ་སྐྱིད་པོ་ཡོང་ཡག་ཏན་ཏན་ཡོང་གི་རེད། ཨེ་ནི་སྤྱི་ཚོགས་ཁོ་རང་དཔེ་ཞི་བདེ། དངོས་གནས་དྲང་གནས་ཀྱི་དཔེ་ཞག་རྩིབ་ཏུ་མཐོང་བྱས། ཞིག་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཞིག་འདུག་བྱས་བྱས་ཕན་ཐོགས་ཞེ་པོ་ཅིག་བྱུང་། བྱས་ཙང་ང་རང་ཚོའི་ཆོས་གྲོགས་ཚོ་ཆ་བཞག་ནས་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་གི་འདི་བྱུང་ན་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་མི་ཚེ་སྐྱིད་པོ་ཡོང་ཡག་ཏན་ཏན་ཡོང་གི་རེད། ཨེ་ནི་སྤྱི་ཚོགས་ཁོ་རང་དཔེ་ཞི་བདེ། དངོས་གནས་དྲང་གནས་ཀྱི་དཔེ་འཆམ་མཐུན་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་ཆགས་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དེ་རིང་བཀའ་སློབ་གཙོ་བོ་གཞན་དག་ཅིག་དེ། རྩ་བའི་ད་གང་ལྟར་ཅིག་ཧི་མ་ལ་ཡའི་རི་རྒྱུད་དང་བོད་ཀྱི་ཐོག་ལ་ཡང་ད་ཆབ་སྲིད་ཀྱི་ཕྱོགས་ནས་བལྟས་ཚུལ་ག་ཚོད་ལ་ལོགས་ཀ་རེད། དེ་ལས་ད་གང་ལྟར་ཆོས་ཕྱོགས་ཀྱི་ཐོག་ནས་ད་དད་པའི་གི་ཐོག་ནས་ད་ཅིག་མཉམ་འཛོམས་ཆེན་པོ་དེ་འདྲ་ཞིག་ཡོང་དགོས་རེད། སོང་ཙང་གང་ལྟར་ད་མི་མང་རྣམ་པ་ཚོས་ཀྱི་ཆོས་དེ་ལ་ཡང་ག་ཚོད་རེད་སློབ་སྦྱོང་བྱེད་ཡག་དང་ཆོས་ཨ་ནི་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་ཆོས་ཀྱི་བྲོ་བ་རྙེད་ཐུབ་པ་ཞིག་ཡོང་གི་རེད། དེ་འདྲའི་གི་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་མུ་མཐུད་གནས་པ་ཞིག་ཡོང་གི་རེད། སོང་ཙང་དེ་འདྲའི་གི་ཐོག་ནས་ཆོས་ལ་ཡང་བསླབ་སློབ་གཉེར་བྱེད་ཡག་གི་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་སོང་། དེ་རིང་ང་ཚོ་དེ་ཨ་ནི་ཐུག་པའི་ཁ་ཐུག་ལ་ཡ་ཆབ་སྲིད་ཀྱི་དགའ་ཞེན་འདི་འདྲའི་གི་ཐོག་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་ལ། གཙོ་བོ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་དད་པ་དང་སྨོན་ལམ་དང་དེ་ཚོའི་ཤུགས་ཀྱིས་དེ་ང་ཚོ་འཛོམས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཆོས་ཕྱོགས་ཀྱི་བསམ་བློ་དེ་ཅིག་ལམ་དང་ལུགས་སྲོལ་ལྟ་བུ་ཅིག་ལ་མ་ཡིན་པ། གང་ལྟར་བསམ་བློའི་ནང་ནས་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་རུ་ག་འདྲ་ཞིག་ཡོད་པ་དེ་ཡིན་དེ་སློབ་སྦྱོང་ཡག་པོ་ཞིག་བྱས། སློབ་སྦྱོང་བྱས་ནས་སེམས་ཀྱི་གཏིང་ནས་བྲོ་བ་ཞིག་ཁ་ཤས་བྱུང་པ་ཡིན་ན་ཨེ་ནི་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཡག་གི་ཁྱད་པར་ཡོད་རེད། ཆོས་ཟེར་ལབ་དུས་ཕྱི་ལོགས་ལ་ཅིག་གི་ཨེ་ནི་ཁྲ་ཁྲ་ཟིང་ཟིང་རུ་བྱེད་བསྡད་ཡག་ཅིག་གི་དེ་འདྲའི་གི་ཆོས་ལ་བསམ་བློ་བཏང་ན་ཨེ་ནི་ཆོས་ཀྱི་ཞག་རྩི་འདི་ཐོན་གྱི་ཡོད་མ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བསྐྱངས་གྲུབ་པའི་རྗེས་ལ་ཡང་ཨ་ནི་ད་མི་མང་རྣམ་པ་ཚོ་ལ་ཡང་ཡན་ལག་བདུན་མའི་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་ཡ་རེད། ད་ག་ནང་བཞིན་ ཐུབ་པའི་གཟུངས་སྔགས་རེད། སྤྱན་རས་གཟིགས་གཟུངས་སྔགས་རེད། སྒྲོལ་མའི་གཟུངས་སྔགས་རེད་ལ་སོགས་པའི་གི་གཟུངས་སྔགས་མང་པོ་ཅིག་གི་ཨ་ནི་ལྗགས་ལུང་ཡང་སྩལ་གནང་མཛད་སོང་། ད་གཞི་རྩའི་དེ་རིང་གི་ཆོས་འབྲེལ་འདི་ལྟ་བུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཟངས་དཀར་ཁུལ་གྱི་ཨ་ནི་ད་ད་ལན་གྱི་ཆིབས་བསྒྱུར་འདིའི་ཐོག་གི་མཛད་འཆར་མཐའ་མ་རེད་དེ་ཆགས་ཀྱི་འདུག་སོང་ཙང་ད་དེ་རིང་གི་ཆོས་འབྲེལ་འདིའི་ཐོག་ལ་ཡང་ད་ད་རང་ཞོགས་ཀ་ང་ཚོ་ཆུ་ཚོད་3་པ་ཙམ་ནས་རྒྱུས་ལོན་བྱས་པའི་ནང་ལོགས་ལ་ཡང་ད་ད་རང་ཕ་ནས་དཔལ་ཟླུམ་གྱི་ཁྲོམ་ལམ་ནས་ད་ལྟ་དཀར་ཤ་ཕོ་བྲང་བར་ལ་ཡང་ད་དཔེ་ཆ་བཞག་ན་ད་རླངས་འཁོར་ར་ཆ་བཞག་ན་དཔེ་ཏོག་ར་བང་འདྲ་ཅིག་མང་པོ་ཞེ་པོ་ཅིག་ཕེབས་ཤག་ལ། ལྷག་པར་དུ་དེའི་རྐྱེན་པས་ད་གང་ལྟར་མི་མང་ཚོ་ཡིན་པས་ན་ཆོས་རའི་ནང་ལོགས་ལ་ཤོང་མ་ཐུབ་པའི་ཕྱི་ལོགས་ལ་ཡིན་ན་མང་པོ་ཞེ་པོ་འཛོམས་བཏང་ཤག་སོང་ཙང་ད་གང་ལྟར་ད་རིང་གི་མཛད་འཆར་དེ་འདི་འདྲ་བྱས་བྱས་ནས་སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་དཀར་ཤ་ཕོ་བྲང་ནས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་ལ་ཡང་ཆིབས་བསྒྱུར་བསྐྱངས་གནང་ཡ་རེད་ཤག་ཟངས་དཀར་དཀར་ཤ་ཕོ་བྲང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།